བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་རྒྱལ་ཟེར་གྱི་ཡོད། ང་ས་གནས་ཁལ་གྷ་རི་ཁེ་ན་ཌ་ནས་ཡིན། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་ལམ་ཞུ། འདི་དང་སེར་བྱེས་སྒྲ་མཐོ་སློབ་གྲྭའི་དགེ་རྒན་དང་ཕ་མ། སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ནས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཆབས་ཅིག་ཁྱེད་རྣམ་པར་གནམ་ལོ་གསར་པ་འདི་ཡི་ནང་ནང་མི་ཚེ་རིང་། བྱ་བ་ལམ་འགྲོ། ནང་མི་ལྷན་འཛོམས། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། འདི་དང་དམིགས་བསལ་སེར་བྱེས་སྒྲ་མཐོ་སློབ་གྲྭར་ང་རང་སློབ་མཐར་ཕྱིན་ཟིན་པའི་འདས་པའི་ལོ་ངོ་དེ་དག་གི་རིང་། བདག་ལ་བོད་ཀྱི་ཆོས་དང་རིག་གཞུང་། སྐད་དང་ཡི་གེ་སྦྱོང་རྒྱུའི་སྐབས་བཟང་པོ་གནང་བྱུང་བས། སེར་བྱེས་གྲྭ་ཚང་དང་སྒྲ་མཐོ་སློབ་གྲྭའི་དགེ་རྒན་དང་ལས་བྱེད་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དམིགས་བསལ་ང་རང་གི་དགེ་རྒན་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ལོ་ངོ་དེ་དག་གི་རིང་ལྷག་བསམ་རྣམ་དག་བོད་ཡིག་སློབ་ཁྲིད་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་།